བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཕྱི་ལོ་2018ཀྱི་ཟླ་བ་5པའི་ཚེས་པ་30ཉིན་མོ་འདི་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15པའི་ཨ་ནི་ཅིག་ད་ལས་ཡུན་ལོ་2འཁོར་ཟིན་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དུས་སྐབས་འདི་དང་བསྟུན་བྱས་ཨ་ནི་ཅིག་འདས་པའི་ལོ་2ནང་ལོགས་ལ་ཡ་ད་ཅིག་ཆབ་སྲིད་དང་འཛིན་སྐྱོང་གང་ཅིའི་ཐད་ནས་ད་ཅིག་ལས་དོན་གལ་ཆེ་བ་ག་རེ་དང་ག་རེ་བསྒྲུབས་ཡོད་མེད་དང་ཨ་ནི་ཅིག་མ་འོངས་ལོ་3གྱི་ཨ་ནི་ལས་ཡུན་ལྷག་བསྡད་འདིའི་ནང་ལོགས་ལ་ཡ་ད་འཆར་གཞི་གལ་ཆེ་བ་དང་ཨ་ནི་འཆར་སྣང་ག་འདྲ་ཡོད་མེད་སོགས་ཀྱི་སྐོར་ལ་བཅར་འདྲི་ཞུ་ཡ་ཡིན། ད་བརྗོད་གཞི་འདིའི་ཆེད་དུ་ཡ་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་འདུག་ཆེད་དུ་མངགས་ནས་གདན་འདྲེན་ཞུས་བྱས་བཅར་འདྲི་ཞུ་ཡ་ཡིན། སྐུ་ངོ་སྲིད་སྐྱོང་མཆོག་ནས་ང་ཚོར་འདུག་གོ་སྐབས་གནང་བ་ཐུགས་རྗེ་གནང་། ད་གཞི་རྩའི་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་ཅིག་བཀའ་ཤག་སྐབས་14པའི་གི་ཨ་ནི་ཅིག་སྲིད་སྐྱོང་གི་ཨ་ནི་ཐུགས་འགན་བཞེས་བྱས་མུ་མཐུད་ནས་ཨ་ནི་བཀའ་ཤག་སྐབས་15པའི་གི་ཨ་ནི་སྲིད་སྐྱོང་གི་ཨ་ནི་འདུག་སེ་ད་ལས་ཡུན་གཉིས་པའི་གི་ཨ་ནི་འདུག་སེ་ཐུགས་འགན་བཞེས་བཞིན་པ་རེད། སླར་ཡང་སྐུ་ངོ་སྲིད་སྐྱོང་མཆོག་ནས་ང་ཚོར་གོ་སྐབས་གནང་བ་ཐུགས་རྗེ་གནང་། ད་དྲི་བ་ཐོག་མ་འདི་ལ་ཡ་ད་ཅིག་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ད་འདས་པའི་ལོ་2ནང་ལོགས་ལ་ཡ་ད་ཅིག་ལས་དོན་གལ་ཆེ་བ་ག་རེ་དང་ག་རེ་བྱུང་ཡོད་ན། ད་གཞི་རྩའི་ཨ་ནི་ང་ཚོའི་ད་ཅིག་བཀའ་བློན་རེ་རེ་ལ་ཡ་ད་ཅིག་ལས་ཁུངས་སོ་སོའི་གི་ཨ་ནི་ལས་དོན་དང་འབྲེལ་བྱས་འདུག་བཅར་འདྲི་ཞུ་ཡ་ཡིན། ཡིན་ནའི་ད་སྐུ་ངོ་སྲིད་སྐྱོང་མཆོག་ལ་ཨ་ནི་ཅིག་བཀའ་ཤག་གི་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ཅིག་ཐུགས་འགན་ཡོད་པ་སོང་ཙང་འདིའི་སྐོར་ལ་སྙིང་བསྡུས་ཤིག་ངོ་སྤྲོད་གནང་རོགས། ད་གཞི་རྩའི་བཀའ་བློན་རིམ་པས་ཨ་ནི་སོ་སོའི་ལྷན་ཁང་དང་འབྲེལ་བ་ཡོད་པའི་གི་ད་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད་ཞིབ་ཕྲ་གསུང་གི་རེད་པ་ལ། ཡིན་ན་ཡང་སྤྱི་ཡོངས་ནས་གཟིགས་པ་ཡིན་ན་ལོ་2རིང་ག་ལ་ད་གཙོ་ཤོས་འཐུས་ཤོར་མེད་པ་བྱས། ཨ་ནི་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཨ་ནི་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཡ་ཆེད་དུ། བཀའ་ཤག་སྐབས་15པ་ཡིན་པ་ཡིན་ན་ཡང་བཀའ་ཤག་སྐབས་14པ་ནང་བཞིན་ཕྲན་ལ་ཕྲན་བུ་ཅིག་གྲུབ་འབྲས་དམན་པ་བྱུང་སོང་བསམ་སོང་བཟོ་འདྲ་པོ་ཞིག་ད་ངས་ལྷན་ཁང་རེ་རེ་ཕྱིན་པ་མང་པོ་ཞེ་པོ་ཡོད་རེད། ངས་མགྱོགས་ཞུ་བྱ་བ་ཞིག་ཆོས་རིག་ལས་ཁུངས་ཡིན་པ་ཡིན་ན་ད་དབུ་མ་དུས་འཁོར་དབང་ཆེན་གོ་སྒྲིག་ལེགས་གྲུབ་བྱུང་བ་རེད། ཨ་ནི་འདི་ནས་ད་དུས་རྟག་ཏུ་ད་ལྟ་དེ་རྒྱུད་སྨད་གྲྭ་ཚང་རེད། ཨ་ནི་སེ་ར་རེད། ཕྱིས་སུ་ད་འདི་ནས་འབྲས་སྤུངས་དགའ་ལྡན་ཡིན་པ་ཡིན་ནའི་གཞོན་སྐྱེས་ཚོ་ལ་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་བསླབ་ཡས་བཅོས་ར་ནང་ཆོས་ཁྲིད་ཡས་དེ་ཟླ་བ་6དེ་འདྲའི་ལས་གཞི་ཞིག་སྤེལ་འགྲོ་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་ནི་གོང་ས་མཆོག་སྐུའི་ཞབས་རིམ་སྒྲུབ་ཡས་དང་འདི་གས་གནང་དང་གནང་མུས་རེད། ད་འདི་ནས་ང་ཚོ་ལས་འཆར་གསར་པ་གཅིག་ལ་ས་མཚམས་ཁག་དགོན་པ་ཆུང་ཁག་འདི་གས་ཉམས་གསོ་བྱེད་ཡས་དང་དེ་འདྲའི་ལས་གཞི་སྤེལ་འགྲོ་བསྡད་ཀྱི་ཡོད་རེད། ད་ནང་སྲིད་ད་ལས་ཀ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་གཙོ་ཆེ་ཤོས་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་2014གི Tibet Rehabilitation Policy Act རྒྱ་གར་གཞུང་གི་སྲིད་བྱུས་འདི་མངའ་སྡེ་ཁོངས་ནས་སྲིད་བྱུས་ཡོང་ཡ་ཅིག་ཡོད་རེད། ད་འདི་ཀར་ནཱ་ཊ་ཀ་ཚར་བ་རེད། ཨུ་ཏར་ཁཱན་ཚར་བ་རེད། ཉེ་ཆར་ཨ་རུ་ན་ཅལ་ནས་ཐོན་པ་རེད། འདི་ཡོང་དུས་སྒང་ལ་ད་བོད་པ་མང་ས་ཡོད་རྒྱུ་ཐོན་ཡོང་གི་ཡོད་རེད། ད་ང་ཚོ་ལ་དྭགས་དང་ས་ཆ་ཁ་ཤས་ཤིག་ལྷག་བསྡད་ཡོད། དེ་ནས་ད་རྒན་གསོ་ཁང་ནང་ལ་ཡར་རྒྱས་བཏང་ཡ། བགྲེས་ཕོགས་ཡར་རྒྱས་བཏང་ཡ་སོགས་པའི་གི་གཞོན་སྐྱེས་ལས་མེད་ཚོ་ལ་ང་ཚོ་མཐུན་འགྱུར་སྦྱར་ཡ་སོགས་པའི་གི་དེ་ནས་ད་གཙོ་ཆེ་ཤོས་རེད། འདི་གཞིས་ཆགས་ཁག་ནང་ལ་མང་པོ་དེབ་སྐྱེལ་བྱས་མི་འདུག་བ། དེབ་སྐྱེལ་བྱས་བྱས་ད་ས་སྟོང་ལག་འཛིན་ཞིག་ཡོད་རེད་པ། སོ་སོ་གཞིས་ཆགས་བེད་སྤྱོད་བཏང་ཆོག་ཡ། ད་དེ་ང་ཚོས་ཕལ་ཆེར་མོན་གྷོ་ནས་འགོ་བཙུགས་པ་རེད། ཨ་ནི་ཕྱིས་སུ་ཧུན་སུར་བྱས། དེ་ནས་ང་ཚོ་ད་བེ་ལ་ཀུ་པི་ཀོ་ལེ་གྷལ་བྱས་བྱས་ནས་རིམ་པས་རིམ་པས་གཞིས་ཆགས་ཁག་འགྲོ་ཡ་འབད་བརྩོན་བྱས་བསྡད་ཡོད། ད་ལྟ་རྒྱ་ཆེན་པོ་ཞེ་པོ་ཅིག་ད་ག་རང་བྱས། དེ་ནས་དཔལ་འབྱོར་ལས་ཁུངས་ཐོག་ནས་སྤྱི་ཡོངས་དཔལ་འབྱོར་གནས་སྟངས་ཡག་པོ་ཆགས་བསྡད་ཡོད་རེད། ད་2011ལོ་ལ་ཡིན་པ་ཡིན་ན་ང་ཚོ་ས་ཡ་1400བརྩི་དགོས་རེད། བོད་མི་སྒྲིག་འཛུགས་ཀྱི་ལོ་གཅིག་གི་དངུལ་རྩིས་དེ་འགྲོ་སོང་། ད་2017-18ལོ་ལ་ད་ས་ཡ་2400ཟེར་དུས་སྒང་ལ་ལྡབ་ལོག་མང་ང་འགྲོ་བསྡད་ཡོད་རེད། དེ་ནས་ད་ང་ཚོ་དངུལ་ཁང་བཙུགས་ཡག་གི་འཆར་གཞི་བཏིང་གི་ཡོད་རེད། དེ་ནས་ད་སུད་ཊར་ཚོང་པ་ཚོ་ལ་ཨ་ནི་ནང་མི་སྟོང་ཕྲག་གཅིག་ལ་འབུམ་རེ་རེ་བུ་ལོན་གཡར་ཡག་བྱས། དེ་ནས་ད་ཉེ་ཆར་རང་གསལ་བསྒྲགས་བྱས་པ་དེ་ད་ཊེག་སི་བཏང་མཁན་བརྒྱ་ཙམ་ལ་འབུམ་དྲུག་དྲུག་ལོ་3བྱས་པའི་གི་ད་དངུལ་མཐུན་རྐྱེན་སྦྱར་ཡག་ཡོད་རེད་པ། དེ་དང་དེ་བཞིན་ད་ང་ཚོ་དཔལ་འབྱོར་ལས་ཁུངས་ནས་ཨ་ནི་ད་འདི་དཔྱ་ཁྲལ་ལག་དེབ་བསྡུ་ཡག་རེད། ད་ག་ནང་བཞིན་དེབ་སྔོན་པོ་བསྡུ་ཡག་འདི་གས་ཚང་མ་དྲ་རྒྱ་བརྒྱུད་ནས་བྱེད་ཡག་གི་ང་ཚོས་བསམ་བློ་ཞིག་བཏང་བྱས་འགྲོ་བསྡད་ཀྱི་ཡོད། ད་འདི་མགོ་རྙོག་པོ་འདྲ་བོ་ཞིག་འདུག་དེ་ནས་འབད་བརྩོན་བྱས་ཡིན། དེ་ནས་ད་སཱཌ་ནས་དཔལ་འབྱོར་བསྡུ་རུབ་བྱེད་ཡ་ཅིག་ཡོད་རེད་པ། བྱས་དེ་ནས་ད་ང་ཚོ་ཤེས་རིག་ད་སློབ་གྲྭ་ཚུར་རྩིས་ལེན་དེ་གལ་ཆེ་ཤོས་བྱས། ད་ང་ཚོ་གཞིས་ཆགས་ཁག་ཡོད་པའི་སློབ་གྲྭ་ཚང་མ་ད་ཕྱི་ཟླ་5པ་6པ་ནས་རྩིས་ལེན་ཚར་གྱི་ཡོད་རེད། དེ་ནས་འདི་ང་རང་ཚོ་ནང་སྟངས་འཛིན་བྱས་བྱས་ཤེས་ཡོན་ཡར་རྒྱས་བཏང་ཡ་གི་འབད་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་ད་འདི་ཡིན་དུས་སྒང་ད་ལྟ་ད་ང་ཚོ་གལ་ཆེ་ཤོས་དེ་བྱས། དེ་ནས་ད་ང་ཚོ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་ལ། འདི་སྒང་ལ་ང་ཚོས་འགྲོ་སོང་ཆེན་པོ་བཏང་དགོས་པ་རེད། དགེ་རྒན་ལས་བྱེད་སྦྱོང་བརྡར་སྤྲད་བྱས་འབད་བརྩོན་ཤུགས་ཆེན་པོ་བྱས་བྱས་འགྲོ་བསྡད་ཀྱི་ཡོད། ད་ལན་དགའ་སྤོབས་ཡོད་པ་ཅིག་ལ་ནི་འཛིན་གྲྭ་12ཀྱི་ ཟླ་ཉིན་ལོ་གི་ཨ་ནི་གྲུབ་འབྲས་དང་ད་ལོའི་འཛིན་གྲྭ་12་ཡིག་ཚད་བསྡུར་བ་ཡིན་ན་ད་ལོའི་གང་ཅིའི་ཐད་ནས་ཡིན་ན་ཡང་ཡག་ག་བྱུང་འདུག་བ། དེ་ནས་ང་ཚོ་ད་བདེ་སྲུང་ལས་ཁུངས་ཡིན་པ་ཡིན་ན་ད་གོང་ས་མཆོག་སྐུ་བཅར་དེ་རེད། དེ་ཐོག་ནས་རྒྱ་གར་གཞུང་ནས་ནི་མི་ཆ་འཕྲུལ་ཆས་གང་ཅིའི་ཐད་ནས་མཐུན་རྐྱེན་ཧ་ལས་པའི་ཡག་པོ་སྦྱར་དགོས་རེད། ཕྱི་རྒྱལ་ཁག་ནས་ཞེ་དྲག་ཡག་པོ་སྦྱར་ཡོང་གི་འདུག་ད་གསར་དུ་འབྱོར་མཁན་ཚོ་ལ་སྣེ་ལེན་ཞུ་ཡས་དེ་ཡག་པོ་གནང་གི་ཡོད་རེད། ད་ཉེ་ཆར་ང་ཚོའི་སྟབས་ལེགས་པ་ཅིག་ལ་ཨ་ནི་གཞིས་ཆགས་ཁག་ཡིན་ནའི་རེད། སློབ་གྲྭ་ཁག་ཡིན་པ་ཡིན་ནའི་ཡང་དེ་བས་ལ་ནི་གི་RC་མེད་མཁན་955་ཅིག་ཐོན་པ་རེད། ཐོ་མང་པོ་ཞིག་ཐེངས་འགའ་ཤས་ཅིག་གསལ་བསྒྲགས་ཤིག་ཐོན་པ་དེ་གི་ཆ་ཚང་གནང་ཐུབ་པ་བྱུང་སོང་། ད་དེ་ནས་འཕྲོད་བསྟེན་ལས་ཁུངས་ལ་ད་སྨན་བཅོས་ལྟ་སྐྱོང་ལས་གཞི་དེ་དང་པོ་འགོ་བཙུགས་དུས་སྒང་ལ་མི་7000་ལས་ཡོད་མ་རེད། ད་དེ་ནས་13,000་14,000་15་བྱས་བྱས་ད་ཕལ་ཆེར་24,600། ཟླ་ཉིན་ལོ་དང་ད་ལོ་ཟེར་ནས་200་མན་ཙམ་འཕར་བཞག་དེ་སྨན་བཅོས་ལྟ་སྐྱོང་ལས་གཞི་ལ་འཛུལ་ཞུགས་བྱེད་མཁན་དེ་མང་བ་ཡོད་དགོས་དོན་གང་ཟེར་ན་དེ་ཁེ་ཕན་ཡོང་གི་ཡོད་པ་ཞིག་སྔོན་མ་ཡིན་པ་ཡིན་ན་ལོ་རེ་རེ་ལ་མི་200་300་ཙམ་ལ་འཕྲོད་བསྟེན་ལས་ཁུངས་ནས་འགྲོ་སོང་རང་བཏང་བྱས་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། ད་སྨན་བཅོས་ལྟ་སྐྱོང་ལས་གཞི་བརྒྱུད་བྱས་མི་1500་ལྷག་ཙམ་ལ་ཨ་ནི་ང་ཚོ་100,000་བར་དུ་གུན་གསབ་བྱས་ཡོད་རེད་བ། འདི་བྱེད་ཐུབ་ཡོང་དུས་སྒང་ལ་ནི་མི་མང་ང་ལ་ཕན་ཐོགས་ཡོང་བསྡད་ཀྱི་འདུག་དེ་ནས་ད་འཕྲོད་བསྟེན་ལས་ཁུངས་ནས་གཞན་ལས་གཞི་ཁག་ང་ཚོས་སྔོན་འགོག་ཡོད་རེད་བ། འདི་ན་ཚ་ཡིན་ན་སྔོན་འགོག་བྱེད་ཡ་དང་ཨ་ནི་ད་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ནར་སི་ཡིན་པ་ཡིན་ནའི་ལོ་70་ཡར་ལྟ་མི་རྒན་པ་ཡོད་པ་ཡིན་ན་སོ་སོ་ནང་ལ་བཅར་དགོས་རེད་ཟེར་ཡོད་རེད་བ། དེ་དང་དེ་བཞིན་འགྲོ་དང་འགྲོ་བཞིན་པ་རེད་ཅེས་ཞུ་ཡིན། ད་ང་དེ་འདྲ་དྲིལ་བསྒྲགས་ལས་ཁུངས་ལྷག་སོང་། ཕྱི་དྲིལ་ལས་ཁུངས་དེ་ང་རྗེས་ལ་ངས་ལན་ཞུས་ཆོག་པ་ཞིག་ལ་རེད། ཅིག་ད་བོད་མི་སྒྲིག་འཛུགས་ལ་ཅིག་སྔ་མ་དང་ད་ངས་ཕྱི་དྲིལ་ལས་ཁུངས་ཞུས་བཞག་ན་འགྲིག་ས་རེད་ལ་རེད། ཕྱི་དྲིལ་ལས་ཁུངས་དང་ད་ལྟའི་ང་ཚོ་སྒྲ་བརྙན་ཚན་པ་དེ་ཕེབས་བསྡད་ཡོད་རེད་བ། ཕལ་ཆེར་2011་གི་tibet.net་དྲ་རྒྱ་དང་ད་ལྟ་གཟིགས་མཁན་བརྩིས་པ་ཡིན་པ་ཡིན་ན་རྦད་ཁོ་རང་ཕལ་ཆེར་ཨིན་ཇི་ཐོག་ནས་ཡག་ཤོས་ཆགས་བསྡད་ཡོད་རེད། ད་ང་ཚོ་Tibet TV་གཟིགས་མཁན་ལ་ཡིན་པ་ཡིན་ན་ཡང་ད་རྒྱ་སྐད་ཐོག་ནས་རེད། ཨིན་ཇི་ཐོག་ནས་མང་ཤོས་ཆགས་བསྡད་ཡོད་རེད། བོད་ཡིག་ཐོག་ནས་ཡིན་པ་ཡིན་ན་ཡང་དེ་གཞན་གསར་འགྱུར་བརྒྱུད་ལམ་ཁག་ཡོད་རེད་བ། གཟིགས་པ་བརྙན་འཕྲིན་གཟིགས་པ་ཡིན་ན་ཡང་ཕལ་ཆེར་མང་ཤོས་ལ་ཆགས་ཡོང་དུས་སྒང་གྲུབ་འབྲས་ཕལ་ཆེར་ཆེ་ཤོས་གཅིག་འདི་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན་ལགས། ད་ཅིག་འདུག་ལྟ་དུས་ཙམ་པ་ལ་ད་ཅིག་བོད་མིའི་སྒྲིག་འཛུགས་ལ་ཅིག་སྔར་དང་མ་འདྲ་བ་ཅིག་རོགས་དངུལ་མང་པོ་ཅིག་འདུག་ཡོང་བསྡད་ཡོད་རེད། བྱས་ཙང་ད་ཅིག་རོགས་དངུལ་ཕོན་ཆེན་པོ་འདི་ཚོ་ཅིག་མར་ད་ཅིག་འགྲོ་སོང་བཏང་ཕྱོགས་དང་འདུག་བེད་སྤྱོད་བཏང་ཕྱོགས་དེ་འདྲས་ག་འདྲས་འདྲ་ཅིག་རེད། 2011་ལོ་ལ་དང་པོ་དེ་སླེབས་པའི་སྐབས་ལ་སེམས་ཁྲལ་དེ་བྱུང་ས་སྤྱི་ཡོངས་ཡོངས་གྲགས་ཆགས་བསྡད་པ་རེད། དུས་སྒང་ལ་ནི་རྩིས་ཞིབ་འགན་འཛིན་རྣམ་པ་གཉིས་དེ་རང་ལས་ཁུངས་ད་ག་རང་ཕེབས་བྱས། ད་དངུལ་བཏང་སྟངས་གཟབ་བྱས་ན་མ་གཏོགས་དཔལ་འབྱོར་གནས་སྟངས་ཏོག་ཙམ་ཛ་དྲག་པོ་རང་དེ་མ་རེད། གནས་སྟངས་ཆགས་བསྡད་ཡོད་རེད། ད་གང་ཟེར་ན་དེ་དུས་སྒང་ས་ཡ་1100་རེད་ཤག་ཡག་པོ་མ་བྱས་པ་ཡིན་ན་ནི་འཕྲོད་བསྟེན་ལས་ཁུངས་ལོ་གཅིག་གཉིས་ནང་ལ་དངུལ་རྫོགས་ཡ་ཉེན་ཁ་ཡོད་རེད། ད་ག་ནང་བཞིན་ནི་ཤེས་རིག་ལས་ཁུངས་ནང་སྲིད་ལས་ཁུངས་དེ་འདྲ་ཟེར་གྱི་འདུག་དེ་ནས་ང་བློ་འཚབ་ཆེན་པོ་རེ་བྱུང་སོང་། ཡིན་ནའི་སུ་གང་ལ་ཞུས་མེད། གང་ཟེར་ན་ནི་བོད་ནང་ཛ་དྲག་ཆགས་བསྡད་ཡོད་རེད། ང་ཡང་གསར་པ་ཅིག་རེད། ད་ངས་ཞུས་པ་ནང་བཞིན་རེད། ད་2017 18་ཡོད་རེད་བ། དངུལ་རྩིས་ཟེར་བ་ཡིན་ན་ས་ཡ་2400་ཟེར་དུས་སྒང་ལ་ལྡབ་ལོག་ཅིག་མང་ང་ཆགས་པ་རེད་བ། ད་དེ་དངུལ་ཕོན་ཆེན་པོ་ཆགས་པ་དེ་ང་ཚོ་གཞིས་ཆགས་རང་ལ་མི་མང་རང་ལ་ཕན་ཐོགས་ཡ་རང་བྱེད་དགོས་རེད། གཅིག་དེ་ད་ང་ཚོ་སུད་ཊར་ཚོང་པ་1000་ལ་འབུམ་རེ་རེ་ནི་སྐྱེད་ཀ་3%་ཟླ་བ་6་རིང་ག་ལ། ད་ང་ཚོ་ཊེག་སི་ལྟ་མཁན་ཚོ་ལ། དེ་ནས་ས་བསྒྲགས་ཁག་ལ་ནི་ཚོང་ཆུང་ཆུང་རྒྱག་མཁན་དང་། རྟ་དང་དྲེལ་དེད་མཁན་དང་། ད་དེ་ང་ཚོ་དངུལ་ཁང་བཙུགས་ཡ་བྱས་དེ་གོ། ད་དེ་མི་མང་ད་ཕལ་ཆེར་ང་ཚོ་1300་1500་ལ་ཕལ་ཆེར་ཕན་ཡ་རང་རྩིས་ཅིག་རྒྱག་གོ་རེད་ད་ལེ། ད་དེ་ནས་ང་ཚོ་དངུལ་རོགས་དངུལ་འཕར་བ་ལ་བརྟེན་ནས་ཤེས་རིག་གི་སློབ་ཡོན་དེ་སྔོན་མ་ཡིན་ན་35,000་40་རེད། 2011་ལ། ད་ལྟ་ང་ཚོ་40 45 50 55 60 65་བྱས་རྗེས་བརྒྱ་ཆ་ག་ཚོད་མང་ང་ཡོད་པ་ལ་དཔག་པས་འདི་ལ་དངུལ་མང་ང་གནང་དགོས་པ་རེད། སྔོན་མ་ཤེས་རིག་ལས་ཁུངས་ནས་སློབ་ཕྲུག་200་ནས་300་བར་ལ་གནང་ཐུབ་ཀྱི་འདུག་བསམ། ད་ཕྱིས་སུ་ང་ཚོ་400་ནས་500་བར་ལ་གནང་ཐུབ་ཀྱི་ཡོད་རེད། ཕལ་ཆེར་ལྡབ་ལོག་ཞིག་གནང་ཐུབ་ཀྱི་ཡོད་རེད། ཨ་ནི་གཞིས་ཆགས་ཁག་ནང་ལ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་གོང་ས་མཆོག་ནས་སྔོན་འགོག་སྒང་ལ་ང་ཚོ་འབད་བརྩོན་བྱེད་དགོས་འདུག་ཞེས་བཀའ་གནང་ཚར་བའི་གཞུག་གུ་ལ་ད་གཞིས་ཆགས་ཁག་ཚང་མ་ལ་ང་ཚོས་ད་རྐང་རྩེད་སྤོ་ལོའི་སིལ་བུ་སྤོ་ལོ་ཟེར་གི་ཐང་སྟེང་རྒྱག་ཤོག་འདི་འགྲོ་སོང་ཆ་ཚང་བཏང་གི་ཡིན་བྱས་བྱས་ང་བཏང་བཏང་བཞིན་གོ། ད་ཨོ་པན་ཇིམ་བྱས་བྱས་ཕྱི་རང་ལ་ལུས་རྩལ་རྩེ་ཡ་ཡོད་རྒྱུ་ཡོད་རེད་བ། འཕྲུལ་ཆས་འདི་གའི་ང་ཚོས་འགོ་བཙུགས་བྱས་ད་ད་གཞིས་ཆགས་མོན་གྷོ་གཙོས་པའི་གཞིས་ཆགས་འགའ་ཤས་ལ་འགོ་བཙུགས་གོ། ད་འདི་གཞིས་ཆགས་ཚང་མ་ལ་དགོས་ངེས་ཡོད་ས་ཚང་མ་ལ་རྒྱག་གི་ཡིན་བྱས་བྱས་དེ་འགྲོ་བསྡད་ཡོད་རེད། ད་དེ་ནས་ང་ཚོས་ཡང་གང་ས་ལྷ་མོ་གསར་པ་བཙུགས་མཁན་ཡོད་པ་ཡིན་ན་ང་ཚོས་འབུམ་3་འབུམ་5་གནང་ཡ་བྱས། དེ་ང་ཚོ་གཅིག་ལས་གཞི་ཅིག་སྤེལ་ཅིག་འགྲོ་བསྡད་ཀྱི་ཡོད། འདི་སྔོན་མ་ཡིན་ན་ལྷ་མོ་ཁྲབ་མཁན་ས་གནས་ཁག་བདུན་ཙམ་འདུག་ད་ཉེ་ཆར་12་ཙམ་ཆགས་འདུག་བ། དེ་ཡིན་དུས་སྒང་ལ་ནི་ང་ཚོས་ད་དེ་གཞིས་ཆགས་ཁག་རང་ལ་ཕན་ཐོགས་ཡ་ཆེད་དུ་ད་དངུལ་འདི་གའི་འགྲོ་སོང་གཏང་དགོས་རེད། དེ་ནས་གཅིག་དེ་ཡོད་རེད། གཞོན་སྐྱེས་ཚོ་ལ་ད་ནང་སྲིད་བརྒྱུད་ནས་རེད། ད་ཞིང་ལས་བྱེད་མཁན་ཡིན་པ་ཡིན་ན་ཡང་ཕ་གི་ལ་ཡང་བུ་ལོན་གཡར་བྱས་ང་ཚོ་བུ་ཡ་ལས་གཞི་ཅིག་སྤེལ་བྱས་འགྲོ་བསྡད་དགོས་རེད། འདི་ཡོང་དུས་སྒང་ལ་སྤྱི་ཡོངས་ནས་དངུལ་འདི་གས་ཨ་ནི་མི་མང་ལ་ཕན་ཐོགས་པ་བྱེད་ཀྱི་འགྲོ་དགོས་རེད། གཅིག་དེ་ང་ཡང་ད་ལྟ་བློ་བདེ་པོ་ཅིག་ག་རེ་བྱུང་ཟེར་ན། HIV AIDS ན་མཁན་43་53་རེ་ཞིག་འདུག་ད་ཁོ་རང་ཚོ་ན་མཁན་ཡིན་ཙང་ཨ་ནི་ཟླ་བ་རེ་རེ་ལ་ནི་ཁོ་རང་ཚོ་སྟོང་ཕྲག་རེ་རེ་རེ་ང་ཚོས་ཀྱི་ཅ་གུན་གསབ་དོད་འདྲ་པོ་ཅིག་ཕུལ་ན། ཨ་ནི་ཁོ་རང་ཚོ་རུག་རུག་བྱས་ཚོང་རྒྱག་གི་ཡིན་ན་མ་རྩ་བཙུགས་ན་བྱས་བྱས་དེ་ང་ཚོའི་འཕྲོད་བསྟེན་ལས་ཁུངས་བརྒྱུད་བཏང་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་གཞིས་ཆགས་ནང་ལ་རེ་བ་གཅིག་ག་རེ་བྱེད་དགོས་ཟེར་ན། གཞིས་ཆགས་ནང་ལ་དཔེ་མཛོད་རེ་རེ་རེ་རྒྱག་དགོས་འདུག་མི་རྒན་པ་གཞོན་པ་ཨ་ནི་སྤུ་གུ་ཚོ་ཡིན་པ་ཡིན་ནའི་འགྲོ་ཡ་ཡོད་པ། ད་དཔེ་མཛོད་རྒྱབ་པ་ལ་གཞིས་ཆགས་ནི་ཁང་པ་སོ་སོ་གྲ་སྒྲིག་བྱེད་དགོས་རེད། ལྟ་རྟོག་སོ་སོ་བྱེད་དགོས་རེད། འདི་ལ་ནང་ལོགས་ལ་དེབ་ཉོ་ཡ་ང་ཚོ་འབུམ་གསུམ་གསུམ་གནང་གི་ཡིན་ཞེས་བྱས། ང་ཚོ་ལས་གཞི་ཅིག་སྤེལ་འགྲོ་བསྡད་དགོས་པ་རེད་དེ། ད་ལྟ་འདི་དཔེ་མཛོད་ཞུ་མཁན་ཞེ་དྲག་མང་པོ་ཡོང་མ་སོང་། མོན་གྷོ་ལ་དཔེ་མཛོད་གསར་པ་རང་རྒྱག་ཅིག་བྱས་བསྡད་ཤག་དེ་ནི་ང་ཚོ་གཞིས་ཆགས་རང་ལ་ད་གཞིས་ཆགས་སྲ་བརྟན་ཡོང་བ་ལ་ནི་གཞིས་ཆགས་ལ་མི་མང་གནས་སྐོར་གནས་པ་ལ་ཡང་མཐུན་རྐྱེན་མང་པོ་སྦྱར་དགོས་ཀྱི་ཡོད་རེད་པ། འདི་གའི་ཚང་མ་ཨ་ནི་འགྲོ་དང་འགྲོ་བཞིན་པ་ཡིན་ཞེས་ཅིག་ཞུ་ཡ་ཡིན་ལགས། ད་ང་ཚོ་བགྲེས་ཕོགས་ཀྱི་པར་ཡོད་རེད། ད་འདི་ཞུ་མ་དགོས་པ་བྱེད་ལགས། དེ་ཚོ་ཚང་མ་ད་ཅིག་ད་འཛིན་སྐྱོང་དང་ཨ་ནི་མི་མང་གི་བདེ་སྡུག་ལ་དཔག་པའི་འདུག་ལས་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཅིག་ལས་དོན་ནང་ལོགས་ནས་ཡང་གལ་ཆེ་ཤོས་ཅིག་འདི་ཨ་ནི་ཆབ་སྲིད་ཀྱི་ལས་དོན་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་སྲིད་སྐྱོང་གི་ཐུགས་འགན་གྱི་ཐོག་ལ་ཨ་ནི་ཅིག་ཕྱི་དྲིལ་བཀའ་བློན་འདུག་ཅིག་ཅོག་གནང་བཞིན་པ་རེད། བྱས་ཙང་ད་ད་ལྟའི་གི་ཨ་ནི་ཅིག་རྒྱལ་སྤྱིའི་གི་ཨ་ནི་ཆབ་སྲིད་ཀྱི་གནས་བབ་ལ་གཞི་བཞག་བྱས་ཨ་ནི་བོད་པའི་གི་ཨ་ནི་ད་ལྟ་བོད་ཀྱི་གནས་བབ་འདི་ད་ལྟའི་ཆ་ལ་ཨ་ནི་ག་འདྲ་འདྲ་པོ་ཞིག་སླེབས་ཡོད་ན། རེད། ད་བོད་ཀྱི་གནས་སྟངས་འདི་སྤྱི་ཡོངས་ནས་ཆབ་སྲིད་ཐོག་ནས་ཡག་ཐག་ཆོད་འགྲོ་གི་ཡོད་རེད་ཞེས་ཞུ་ཡ་ཡིན། གཙོ་ཆེ་རྒྱ་གར་རེད། དེ་ནས་ཨ་རི་རེད། གཉིས་ཀ་གི་རྒྱབ་སྐྱོར་ཡག་པོ་ཞེ་དྲག་ཡོད་རེད། ད་དྲང་པོ་ཞུས་པ་ཡིན་ན། ཊམ་སྲིད་འཛིན་ཆགས་ཚར་བའི་རྗེས་སུ། དེ་སྔ་ཨ་རི་སྲིད་འཛིན་སྐབས་ཀྱི་འབྲེལ་བ་དང་ད་ལྟའི་སྐབས་ཀྱི་བོད་མི་སྒྲིག་འཛུགས་འབྲེལ་བ་བྱས་ན་ད་དུང་འབྲེལ་བ་མང་ང་དང་ཡག་ག་ཆགས་བསྡད་དེ་ཡོད། འདི་ཡོང་དུས་སྐབས་ལ་ནི་རྒྱབ་སྐྱོར་ཡག་པོ་བྱས། དེ་ནས་ད་ག་པར་བཅར་བ་ཡིན་ན་ཡང་ང་ཚོ་ད་ནམ་རྒྱུན་ནི་M5་ཟེར་གྱི་ཡོད་རེད། གཞུང་ནང་གི་གནད་ཡོད་མི་སྣ། གྲོས་ཚོགས་འཐུས་མི། དེ་ནས་ད་ཨ་ནི་ཚོགས་པ་ཁག་དེ་ནས་གསར་འགྱུར་བརྒྱུད་ལམ་ཁག་དེ་ནས་རོགས་དངུལ་རག་ཡ་ཅིག་ཡོད་རེད་པ། དེ་གའི་ཚང་མ་གཟིགས་པ་ཡིན་ན་ཡང་ད་ང་ཕྱི་དྲིལ་བཀའ་བློན་བྱས་པ་ཡིན་ན་ཡང་རྒྱལ་ཁབ་མང་པོ་ཅིག་འགྲོ་དེ། ཡུ་རོབ་རྒྱལ་ཁབ་མང་པོ་ཅིག་འགྲོ་རེད། ཨ་རི། ཨོ་སི་ཁྲེ་ལི་ཡ། ད་ག་པར་འགྲོ་བ་ཡིན་ན་ཡང་M5་ག་ལག་བསྟར་བྱེད་འགྲོ་གི་ཡོད། རྒྱབ་སྐྱོར་གྱི་རྣམ་པ་ཡང་ཤུགས་ཆེན་པོ་ཡོང་གི་ཡོད་ཅེས་ཞུ་ཡ་ཡིན། དེ་ནས་དེ་དམིགས་བསལ་ད་ལྟ་ག་ཟེར་དགོས་རེད། ཨ་རི་སྲིད་འཛིན་གསར་པ་ཕེབས་ནས་བྱས་བྱས་ཨ་ནི་བོད་མི་སྤྱི་ཚོགས་ནང་སེམས་ཁྲལ་ཏོག་ཙམ་བྱུང་ཡོད་རེད་པ། ག་འདྲ་རེད་ན་བྱས་བྱས། ཡིན་ནའི་ད་ལྟའི་ཆ་ལ་གཙོ་ཆེ་ཤོས་གྲོས་ཚོགས་བརྒྱུད་ནས་བྱས། ཨ་ནི་ཨ་རི་སྲིད་གཞུང་ནང་ལ་ཡིན་པ་ཡིན་ན་ཡང་བོད་དོན་ལ་དོ་སྣང་དེ་སྔར་ལས་ལྷག་མེད་ན་ཡང་སྔར་ལས་ཉུང་ང་ཆགས་མེད། ཨ་ནི་འབྲེལ་བ་ཡིན་ན་ཡང་སྔར་ལས་ལྷག་ཕལ་ཆེར་མང་ང་ཆགས་བསྡད་ཡོད་ཅེས་བྱས་ཞུ་ཡ་གཙོ་བོ་དེ་ཡིན་ལགས་འོང་། ད་ཅིག་ལོ་སྔ་མ་ནང་ལོགས་ལ་ཅིག་50་གི་འདུག་ད་ཚོགས་འདུ་སྐད་གྲགས་ཆེན་པོ་ཞིག་འདུག་ཚོགས་གནང་ཡོད་རེད། ད་རིང་མིན་ཨ་ནི་ཅིག་གཞོན་སྐྱེས་ཀྱི་ཨ་ནི་50་གི་ཨ་ནི་ཚོགས་ཆེན་ཞིག་འདུག་ཚོགས་གནང་ཡ་འདུག་གཏན་འཁེལ་དེ་ཡོད་རེད། བྱས་ཙང་ད་ཅིག་མ་འོངས་པ་ཡང་འདི་ལྟ་བུའི་གི་ཡང་ཅིག་ཚོགས་ཆེན་དང་ལས་ཤག་ལས་གཞི་དེ་འདྲའི་ག་རེ་གནང་ཡ་ཡོད། རེད། ད་50་ཟེར་དགོས་དེ་ལོ་ལྔ་དང་ལོ་50་ཟེར་དགོས་རེད་པ། གོང་ས་མཆོག་བཀའ་གནང་བ་ནང་བཞིན་རེད། རེ་བ་ཡག་སང་བྱེད་དགོས་རེད། གྲ་སྒྲིག་སྡུག་སང་བྱེད་དགོས་རེད་ཅེས་གསུངས་པ་ནང་བཞིན། ད་ལོ་ལྔ་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་གཙོ་བོ་དེ་རེད། དེ་ཆེད་དུ་ད་ཟླ་ཉིན་ཕྱི་ཟླ་10་པ་ལ་50་ཆབ་སྲིད་ཀྱི་ཚོགས་འདུ་ཚོགས་པ་རེད་པ། འདི་ནང་ལ་ད་དབུ་མའི་ལམ་ལ་རྒྱབ་སྐྱོར་ཐོབ་ཡ་དང་བོད་རྒྱ་འབྲེལ་མོལ་ལ་རྒྱབ་སྐྱོར་ཡོང་ཡ་ཆེད་དུ་རྒྱལ་སྤྱི་སྤྱི་ཡོངས་ནས་ག་རེ་བྱ་ཡ་རེད། དེ་ནས་ཨེ་ཤ་ཡ་ནང་ནས་དམིགས་བསལ་ནང་ཆོས་རྒྱལ་ཁབ་དང་འབྲེལ་བའི་ཐོག་ནས་ག་རེ་བྱ་ཡ་རེད། རྒྱ་གར་ཐོག་ནས་རྒྱ་ནག་ནང་ལ་ག་རེ་བྱ་ཡ་རེད། བོད་དང་ཕྱིའི་བར་གྱི་མཐུན་འབྲེལ་དང་འབྲེལ་ལམ་ཅིག་ཡོད་རེད་པ། འདི་མུ་མཐུད་གནས་པར་ག་རེ་བྱེད་དགོས་རེད་ཅེས་བྱས། ད་ཆབ་སྲིད་ཐོག་ནས་བགྲོ་གླེང་མང་པོ་ཞེ་པོ་བྱས་བྱས། ཕལ་ཆེར་དོན་ཚན་97་ཅིག་ཐོན་ཡོད་རེད། ད་འདི་གའི་ཚང་མ་ང་ཚོས་བཀའ་ཤག་བསྐྱར་ཞིབ་བྱས་བྱས་ལག་བསྟར་བྱེད་འོས་པ་བྱེད་ཐུབ་པ་ག་རེ་འདུག་འདི་གའི་ཚང་མ་རིམ་པས་མར་ཐོན་ཡོང་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་དབུ་མའི་ལམ་འདི་གལ་ཆེན་པོ་ཡིན་པ་འདི་2014་16་ལོ་ལ་ཨ་ནི་སྲིད་འཛིན་ཨོ་བྷ་མ་གི་ ཕོ་བྲང་དཀར་པོ་ནས་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཅེས་བྱས་ཡོངས་གྲགས་གསུངས་ཚར་བ་རེད། ང་ཚོ་མི་མང་ནང་ལ་ཡང་གོ་རྟོགས་སྤེལ་དགོས་འདུག་ཞེས་བྱས། སློབ་གྲྭའི་ནང་སློབ་ཚན་ནང་ལ་དེ་སྔ་2008ནས་ཡོད་རེད་དེ། འཛིན་གྲྭ་9པ་10པ་ནང་ལ་སློབ་ཚན་རང་ཁྲིད་བྱས། དེ་ནས་མཐོ་སློབ་ཁག་ལ་ད་ཕྱི་དྲིལ་ལས་ཁུངས་རང་རེད། དེ་ནས་གོ་རྟོགས་སྤེལ་ཡ། གཞིས་ཆགས་ཁག་ལ་ནི་བཀའ་བློན་རྣམ་པ་རང་ནི་ཟླ་ཉིན་སྐོར་སྐྱོད་ཕེབས་བྱས་གོ་རྟོགས་སྤེལ་ཡ། ད་སྤྱི་ཟླ་7པ་ནང་ལ་ཕལ་ཆེར་བཀའ་བློན་རྣམ་པ་ཚང་མ་ཕྱི་རྒྱལ་ཁག་ལ་ཕེབས་བྱས་གོ་རྟོགས་སྤེལ་ཡ། ཕྱི་རྒྱལ་གཞོན་སྐྱེས་ལ་ང་ཚོ་གོ་རྟོགས་སྤེལ་ཡ་དེ་ཡིན་ད། ཕྱི་དྲིལ་ལས་ཁུངས་དབུ་མའི་ལམ་ལས་གཞི་ཅིག་ཡོད་རེད་པ། འདིའི་བརྒྱུད་བྱས་གོ་རྟོགས་སྤེལ་ཡ་བྱས་ང་ཚོ་སྤྱི་ཡོངས་འགྲོ་བསྡད་ཀྱི་ཡོད། དེ་ཡང་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཕྱི་རྒྱལ་གྱི་གནད་ཡོད་མི་སྣ་སུ་ཕེབས་པ་ཡིན་ན་ཡང་དབུ་མའི་ལམ་སྐོར་ནས་ཞུས། དབུ་མའི་ལམ་སྐོར་ནས་རྒྱབ་སྐྱོར་ཞུས་བྱས་འགྲོ་བསྡད་དགོས་པ་རེད་ཞེས་བྱས་ཞུ་ཡ་གཙོ་འདི། འདི་ཡིས་བྱས་པ་ལ་ད་ང་ཚོས་ག་རེ་བྱེད་དགོས་འདུག་ཟེར་ཡོང་དུས་གང་ལྟར་ང་ཚོ་གཞོན་སྐྱེས་ཚོགས་འདུ་ཚོགས་དགོས་འདུག 5་དང་50གཞོན་སྐྱེས་ཚོགས་འདུ་དེ་ད་སྤྱི་ཟླ་8པ་ཚོགས་ཡ་ཅིག་བྱེད་བསྡད་དགོས་རེད། འདི་ནང་ད་ང་ཚོའི་གཞི་རྩའི་ཞབས་བཀྱག་100ལས་ཡོད་མ་རེད་དེ། སྙན་ཞུ་ཕུལ་མཁན་100ལྷག་བརྒལ་ཚར་ཤག་ད་ད་དུང་ཉི་མ་དྲུག་ཙམ་ཡོད་དུས་གང་ལ་འདི་ལས་མང་ང་ཡོང་གི་རེད་བསམ། འདི་ནས་བདམས་བདམས་སིབ་སིབ་བྱས་བྱས་ཕྱི་ནས་བརྒྱ་ཆ་50། ཨ་ནི་རྒྱ་བལ་འབྲུག་གསུམ་ནས་བརྒྱ་ཆ་50ཡོད་པའི་ཐོག་རེད་བ། ཨ་ནི་གཞོན་སྐྱེས་ཚང་མ་འཛོམས་བྱས་ཉི་མ་གཉིས་དེ་ཕྱེད་ཀ་འཛོམས་བྱས། ད་གཞོན་སྐྱེས་ཀྱི་ཆབ་སྲིད་འགན་ག་རེ་རེད། སོ་སོས་ག་རེ་བྱེད་དགོས་རེད་ཟེར། ང་ཚོ་མ་འོངས་སོན་རྩ་མ་འོངས་འགོ་ཁྲིད་ཟེར་གྱི་ཡོད་རེད་བ། བྱས་ཙང་བ་ཞིག་ལ་ཁོ་རང་ཚོ་དེར་ཕེབས། ཨ་ནི་དབུ་མའི་ལམ་གཙོ་བོ་ཐོག་ནས་བོད་མི་སྒྲིག་འཛུགས་ག་རེ་གནང་གི་ཡོད་རེད། ཁོ་རང་ཚོ་ཐོག་ནས་རྒྱལ་སྤྱིའི་ཐོག་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཐོག་ནས་དུས་རྒྱུན་དུ་ཉིན་རེ་ཉིན་རེ་རྩ་དོན་དོན་དག་ལ་ག་རེ་ཕེབས་པ་གནང་ཡ་འདི་སྒང་ལ་གོ་བསྡུར་གནང་ཡ་ཞིག་རེད། དེ་ནས་ད་ད་ལྟ་གསལ་བསྒྲགས་བྱེད་རྒྱུ་རེད་དེ། ཡང་ཕྱི་ཟླ་9པའི་ནང་ལ་5་དང་50རིག་གཞུང་། ཤེས་ཡོན། འཕྲོད་བསྟེན། ཨ་ནི་དཔལ་འབྱོར་ཡར་རྒྱས་སྒང་ལ་ཡང་5་དང་50ཚོགས་འདུ་ཚོགས་དགོས་རེད། ད་དེ་ཡོང་དུས་གང་ཁ་སང་5་དང་50ཆབ་སྲིད་ཚོགས། 5་དང་50གཞོན་སྐྱེས་ཚོགས། དེ་ནས་ད་རིག་གཞུང་། ཤེས་ཡོན། འཕྲོད་བསྟེན་དང་དཔལ་འབྱོར་ཚོགས། དེ་གའི་ཚང་མ་ཚོགས་པའི་གི་སྙན་ཐོ་ཐོན་བཞག་པ་འདི་གཅིག་བྱས་ན། མ་འོངས་མཇུག་མ་ལོ་ཕལ་ཆེར་དམིགས་བསལ་ཚོགས་ཆེན་སྐབས་ལ་ཡང་5་དང་50གི་འདི་གའི་དགོངས་ཚུལ་བྱུང་ཚར་བ་འདི་གའི་ཚང་མ་བསྐྱར་དུ་བསྐྱར་ཞིབ་བྱས་རྗེས་བཀའ་བསྡུར་གནང་དགོས་པ་འདི་འདྲའི་ཆགས་སྲིད་པ་ཅིག་རེད་བསམ་གྱི་འདུག་དེ་ནས་ཕལ་ཆེར་མཇུག་མ་ལོ་ཡང་5་དང་50གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་ད་ང་ཚོ་ལོ་གསུམ་གསུམ་བཞི་ཚོགས་བསྡད་ཡོད་རེད་བ། དེ་འདྲའི་ཅིག་ཚོགས་པ་ཆགས་སྲིད་ཀྱི་རེད་བསམ། འདི་གའི་ཚང་མ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་རེད་བ། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་རག་ཡ་ཆེད་དུ། ཨ་ནི་བོད་དོན་དང་བོད་མི་སྒྲིག་འཛུགས་ལ་ངོས་ལེན་དང་རྒྱབ་སྐྱོར་རག་ཡ་ཆེད་དུ་ཆབ་སྲིད་རང་གནད་འགག་བརྩི་བའི་ཐོག་ནས་ང་ཚོ་ཚོགས་འདུ་དེ་བསྐོང་བཞག་པ་རེད། དེ་ཡིན་དུས་5་དང་50ཕྱི་ཟླ་10པའི་ཚོགས་འདུ་ལ་གོང་ས་ཆིབས་བསྒྱུར་གནང་ཡོད་རེད། 5་དང་50གཞོན་སྐྱེས་ཚོགས་འདུ་ལ་ཕལ་ཆེར་གོང་ས་མཆོག་ནས་ཨ་ནི་མཇལ་ཁ་དང་བཀའ་སློབ་ད་ལྟ་རག་ཡག་གི་དེ་ང་ཚོས་རེ་བ་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་འདི་གའི་ཡག་པོ་ཞིག་ཡོང་ཡག་གི་རེ་བ་བྱེད་བསྡད་ཀྱི་ཡོད་ཞེས་ཞུ་ཡ་ལགས་འོང་། ད་ཅིག་བཀའ་ཤག་གིས་ཨ་ནི་ཅིག་གསལ་བསྒྲགས་ཕེབས་པ་ནང་བཞིན་གྱི་ཨ་ནི་ཅིག་ཉེ་ཆར་རང་ཨ་ནི་Thank you India བྱས་བྱས་ཨ་ནི་རྒྱ་གར་གཞུང་མང་ལ་ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཨ་ནི་མཛད་སྒོ་གཞི་རྒྱ་ཆེན་པོ་ཞིག་འདུག་ཚོགས་གནང་ཡོད་རེད། ད་ཅིག་རིང་མིན་ཨ་ནི་འཛམ་བུ་གླིང་གི་ཨ་ནི་ས་ཕྱོགས་གཞན་དག་ལ་ཅིག་ད་བོད་མིའི་གནས་ཡུལ་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་མི་གི་གནས་ཡུལ་ཁག་ལ་ཡ་འདུག་ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་ཡས་ཀྱི་འདུག་མཛད་སྒོ་གནང་འཆར་འདུག་ཨ་ནི་ཅིག་ད་དེ་ཚོ་ཚང་མ་ཅིག་མཛད་སྒོ་གནང་དགོས་ཡ་དེ་ཆབ་སྲིད་ཀྱི་ཐོག་ནས་ཅིག་ད་གནད་འགག་ག་རེ་རེད་ཟེར་གྱི་ཡོད་ན། རེད། གཙོ་བོ་ད་གོང་ས་མཆོག་ནས་བཀའ་སློབ་གནང་བ་ནང་བཞིན་རེད་བ། དེ་ང་ཚོའི་ཡ་རབས་བཟང་སྤྱོད་བྱམས་སྙིང་རྗེ་ཟེར་མཁན་དེ་བོད་མིའི་གི་རང་བཞིན་གྱི་གཤིས་ཀ་ཡིན། འདི་གཞན་དང་མ་འདྲ་ཡིན་ཞེས་གསུངས་བསྡད་ཡོང་དུས་སྒང་ལ་ཨ་ནི་ག་ཟེར་དགོས་རེད། ང་ཚོ་ལོ་60ལ་རྩ་དོན་དང་བོད་མིའི་སྒྲིག་འཛུགས་གནས་ཐུབ་ཡ་དེ་གཞན་གྱི་རྒྱབ་སྐྱོར་དང་བཀའ་དྲིན་བརྟེན་ནས་གནས་བཞག་པ་དེ་ང་ཚོས་ངོས་འཛིན་དགོས་ཀྱི་ཡོད་རེད་བ། དེ་སོང་ཙང་ཨ་ནི་བཀའ་དྲིན་བསམ་གྱི་ཡོད་ན་ད་ཐུགས་རྗེ་ཆེ་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་སོང་ཙང་ང་ཚོ་རྒྱ་གར་ནས་འགོ་བཙུགས་བྱས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་བྱས། དང་པོ་ཐོག་མ་དེ་ལ་ཏོག་ཙམ་གོ་ནོར་རེ་ཐེབས་ག་རེ་འདྲ་ཆགས་དགོས་བསམ་བསམ་བྱུང་བ་རེད། རྗེས་ལ་ནི་རྒྱ་གར་གཞུང་རང་བློན་ཆེན་ཕེབས། དེ་ནས་BJPགི་ཨ་ནི་དམིགས་བསལ་ཕྱི་སྲིད་དང་ཆབ་སྲིད་ཀྱི་འགོ་ཁྲིད་གནད་འགག་ཆེ་ཤོས་ར་མ་དབ་ཇི་རང་ཕེབས་པ་རེད། ད་ང་སྒེར་ཐོག་ནས་ཡག་པོ་ངོ་ཤེས་ཀྱི་ཡོད་ལ། དེ་ནས་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ཟུར་པ། བློན་ཆེན་ཁོང་རྣམ་པ་ཚང་མ་ཕེབས་སོང་། དེ་ནས་ཀོང་རེས་ཚོགས་ཕེབས་ཡོང་དུས་སྒང་ལ་ཡག་པོ་ཞེ་དྲག་བྱུང་སོང་། འདི་ཨ་ནི་རྗེས་ལ་མི་མང་ནང་ནས་རེད། ཨ་ནི་རྒྱ་གར་གཞུང་ལྡི་ལི་ནས་གཙོས་པའི་ཚང་མས་ཀྱི་འོ་ད་བོད་པ་ཚོ་དངོས་གནས་རེད། ཡ་རབས་བཟང་སྤྱོད་དངོས་གནས་རེད་ཤག་ང་ཚོ་གི་ད་ལོ་60ལ་ཁྱེད་རང་ཚོ་རྒྱབ་སྐྱོར་ཞེ་དྲག་བྱས་མེད་བསམ་གྱི་འདུག་སྟེ། ཡིན་ན་ཁྱེད་རང་ཐུགས་རྗེ་ཆེ་ཞུ་ཡོང་དུས་སྒང་ལ་ནི་རང་བཞིན་གྱི་འཚེར་སྣང་དང་དགའ་སྣང་གཉིས་ཀ་ཡོང་གི་འདུག་ང་ཚོས་ཁྱེད་རང་ཚོ་ལ་ཕར་ཐུགས་རྗེ་ཆེ་ཞུ་དགོས་རེད་ཞེས་བྱས་ཏེ་རྡ་རམ་ས་ལ་སྐུ་མགྲོན་ཕེབས་མཁན་ཚོས་གསུངས་སོང་ལ། ལྡི་ལི་ལ་ང་ཚོས་ཉིན་མོ་གསུམ་གྱི་དེ་Festival Tibet བྱས་བྱས་ནི་ཕ་གིར་ཡང་ང་ཚོས་མཛད་སྒོ་ཁག་མང་པོ་བཙུགས་ཡོད་རེད། དེ་གའི་ཁག་ལ་ཕེབས་མཁན་གསུངས་སོང་། ཉེ་ཆར་ད་ང་ཚོ་འཇར་མ་ནི་ནས་ང་ཕ་གིར་བཅར་ཡིན། ཕ་གིར་ལ་ད་ Thank you Deutschland ད་Danke schön Deutschland ཟེར་གི་རེད་བ། འདི་ཕ་གི་དཔེ་ཡོང་དུས་སྒང་ལ་བོད་དོན་རྒྱབ་སྐྱོར་ཚོགས་མང་པོ་ཅིག་ཟེར་གི་འདུག་ད་ང་ཚོ་ལོ་20་30་རྒྱབ་སྐྱོར་བྱས་བསྡད་པ་ཡིན། ཕན་འདྲ་ཐོགས་ཀྱི་འདུག་པས་ག་རེ་རེད་ཟེར། ད་ནི་ང་ཚོ་ཐུགས་རྗེ་ལེགས་འབུལ་བྱོས། ཞེ་སྣ་བྱས། ཞལ་ལག་བྱས། ཐུགས་རྗེ་ཆེ་བྱས་བྱས་ཁོ་རང་ཚོ་ས་གནས་ནས་གཟེངས་རྟགས་དེ་འདྲ་བཟོས་ཤག་འདི་གས་ཕུལ་བྱས་དུས་དགའ་སྣང་ཆེན་པོ་ཞེ་པོ་བྱེད་ཀྱི་འདུག་བོད་པ་ལ་དངོས་གནས་ཧ་ལས་པའི་ཡ་རབས་རེད་འདུག་བ། ང་ཚོས་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱས་ཏེ་ཡོད་དེ་ཞེ་དྲག་ཕན་གྱི་ཨ་ཡོད་ན་བསམ་སོང་སྟེ། ཁྱེད་རང་ཚོ་བཀའ་དྲིན་བསམ་ཤེས་མཁན་ཞིག་རེད་ཤག་ད་དེ་ནས་ད་ཕྱི་ཟླ་6་པའི་ཚེས་12་ལ་ཨ་ནི་ཁེ་ན་ཌ་ཨོ་ཊ་ཝ་ལ་Thank you Canada གི་ལས་འགུལ་སྤེལ་རེད། ཕལ་ཆེར་དེ་ནས་ཕྱི་ཟླ་7་པ་ལ་ཨ་ནི་ཕལ་ཆེར་སྦྲ་སིལ་སི་EU ཁོངས་ལ་ཕེབས་གནང་ཡ་རེད་ཤག་དེ་ནས་ཕྱི་ཟླ་12་དེ་ཨོ་སི་ཀྲེ་ལི་ཡ། ཨ་རི་འདུག་བྱས་བྱས་འཛམ་གླིང་ཡོངས་ལ་བོད་པ་ཡོད་ས་ཚང་མ་ལ་ཨ་ནི་རྒྱལ་ཁབ་ཀྱི་གཞུང་ལ་ཐུགས་རྗེ་ཆེ་ཞུ་དགོས་རེད། ཨ་ནི་སོ་སོ་མངའ་སྡེ་གི་གཞུང་ལ་ཐུགས་རྗེ་ཆེ་ཞུ་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། ཐུགས་རྗེ་ཆེ་ཞུས་ཚར་བའི་གཞུག་གུ་ལ་རང་བཞིན་གྱིས་ངས་ག་རེ་བྱས་ཡོད་རེད་ཞེས་བྱས་ཁོ་རང་ཚོ་ཚོར་སྣང་ཅིག་སླེབས་ཀྱི་རེད། དགའ་སྣང་ཅིག་སླེབས་ཀྱི་རེད། ག་རེ་བྱས་ཡོད་རེད་ལབ་བྱས་བསམ་བློ་ཅིག་སླེབས་ཀྱི་རེད། མཚམས་མཚམས་དྲི་བ་བཀོད་ཀྱི་རེད། བཀོད་པའི་སྐབས་ལ་ཨ་ནི་ཡང་ང་རང་ཚོ་ལ་རྩ་དོན་ལ་ཕན་པའི་ཨ་ནི་ག་རེ་གནང་དགོས་ཞུས་པ་ཡིན་པ་ཡིན་ན་རང་བཞིན་གྱིས་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་ཅིག་ཏན་ཏན་རག་གི་རེད་བསམ་གྱི་འདུག་ལགས། ད་དུས་ང་ཚོ་ཕར་ད་དེ་དུས་ཙམ་པ་ལ་ཅིག་ད་གངས་སྐྱིད་ཁུལ་ལ་ཨ་ནི་ཅིག་འཛུགས་སྐྲུན་གྱི་ལས་གཞི་ཞིག་ད་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ཅིག་ད་ཕུགས་ཀྱི་ཨ་ནི་དགོས་པ་དམིགས་ཡུལ་ག་རེ་གཟིགས་ཀྱི་ཡིན་ན། ད་དེ་གང་གོང་ས་མཆོག་རྡ་རམ་ས་ལ་ཟེར་ཡོངས་གྲགས་རེད། འཛམ་གླིང་ནས་རེད་བ། འདི་བཞུགས་སྒར་རྡ་རམ་ས་ལ་གོང་ས་མཆོག་དེ་བཞུགས་དགོས་པ་རེད་ཟེར། བོད་མི་སྒྲིག་འཛུགས་དེ་ཡོད་རེད། ཡིན་ན་ཡང་དངོས་གནས་དེ་ཕེབས་ཡོང་དུས་སྒང་ལ་རྒྱ་གར་གྲོང་ཁྱེར་དཀྱིལ་ལ་ཨ་ནི་བོད་པ་ད་ཁྲི་གཅིག་ལྷག་ཙམ་བཞུགས་བསྡད་ཡོད་རེད་བ། ཨ་ནི་གངས་སྐྱིད་ལ་ཕེབས་པ་ཡིན་ནའི་སྔོན་མ་ད་འདུག་བྱས་པ་ནི་རྒྱ་གར་གྲོང་ཁྱེར་རྒྱ་གར་གྱི་ཁང་པ་ཟེར་ནའི་རེད། ད་སྤྱི་བཏང་གི་ཁང་པ་ཅིག་མ་གཏོགས་ད་དཔེ་མཛོད་རེད་བ། རེད། ཨ་ནི་དེ་ནི་དྲིལ་བསྒྲགས་ཕྱི་དྲིལ་ལས་ཁུངས་རེད། དེ་ནས་ད་གྲོས་ཚོགས་ཕྱིས་སུ་འདི་གས་རེད་མ་གཏོགས་གཞན་མ་ཨ་ནི་ཡོད་མ་རེད་བ། ད་དེ་ཚོ་གངས་སྐྱིད་ཀྱི་ལས་ཁུངས་ཡོངས་རྫོགས་ཨ་ནི་ང་ཚོ་སྒེའུ་ཁུང་དང་སྒོ་དང་དེ་གས་ཚང་མ་བོད་བཟོ་བཟོས་བཞག་ན། ཕ་ནས་འཛུལ་ཡོང་དུས་སྒང་ལ་ཨ་ནི་ཕེབས་དང་ལམ་སང་ཨ་ལས་བོད་མི་སྒྲིག་འཛུགས་ཡོད་རེད་ཟེར་གི་འདུག་དེ་དངོས་གནས་རང་བོད་ལུགས་ཡོད་པའི་ཁང་པ་འདི་གས་འདུག་བསམ་བསམ་ཕྱི་གི་ཚོར་སྣང་ཡོད་པ་བྱས། ནང་ནས་ད་ཁང་པ་རེ་རེ་ལས་ཁུངས་རེ་ལ་གནང་བཞག་པ་ཡིན་པ་ཡིན་ན་ལས་བྱེད་ཁ་ཐོར་མ་དགོས་པ་ཅིག་ཚགས་ཚུད་པོ་ཡོང་ཡ་ཆེད་དུ་རེད། ད་དེ་ང་ཚོ་ཡང་ཕྱི་དྲིལ་དང་འབྲེལ་བའི་འགྲེམས་སྟོན་ཁང་ཆེན་པོ་ཅིག་རྒྱབ་དགོས་རེད་བ། འདི་བརྒྱབ་པ་ཡིན་ན་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་ཕྱི་མི་སུ་ཕེབས་པ་ཡིན་ན་ཡང་ཕྱི་ནས་ཨ་ནི་མང་གཙོ་ཀ་བ་གསུམ་བསྡད་འདུག་འདི་ནང་ནས་ཨ་ནི་འགྲེམས་སྟོན་ཁང་འདུག་འགྲེམས་སྟོན་ཁང་ཕེབས་པ་ཡིན་ན་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས། སྔོན་མའི་ལོ་རྒྱུས། ད་ལྟའི་ཆར་འགྲོ་བ་མིའི་ཐོབ་ཐང་མེད་པ། ཁོར་ཡུག་གཏོར་བཤིག་བཏང་གི་ཡོད་པ། རང་ལུས་མེར་སྲེག་བཏང་ཡ་དང་གོང་ས་མཆོག་གི་མཛད་འཕྲིན་ཚང་མ་ཅིག་མཇལ་ཐུབ་ན། སེམས་ལ་རང་བཞིན་ཚོར་བ་སླེབས་ཀྱི་རེད། ཚོར་བ་སླེབས་ན་གོ་རྟོགས་ཤིག་སྤེལ་གྱི་རེད། བོད་དོན་རྒྱབ་སྐྱོར་རག་གི་རེད་བ། འདི་བྱས་ཅིག་ད་ང་ཚོ་བོད་བཟོ་བཟོས་བྱས་འགྲོ་བསྡད་ཡོད། འདི་སོང་ཙང་རྒྱ་གར་ནང་ལ་Little Tibet བྱས་བྱས་རེད་བ། ཨ་ནི་རྡ་ཤོད་ནས་ཡར་མེག་ལོར་བར་དུ་པོ་ཏ་ལ་ལམ་ལ་ཕེབས་པའི་ཞོར་ལ་སྤ་རོ་ལ་Little Tibet ལ་ཕེབས་པ་ཡིན་ན་གངས་སྐྱིད་མཇལ་ཡ་ཡོད་པ་ཞིག་འདི་འདྲ་ཞུ་ཡ་ཡིན་ལགས། ད་རྡ་རམ་ས་ལ་གི་ཨ་ནི་ཅིག་གངས་ཅན་སྐྱིད་གཤོངས་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་འདུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་སྒྲིག་འཛུགས་འདི་གི་འོག་ལ་ཡ་ད་ལྟའི་ཆ་ལ་ད་ཅིག་བོད་པའི་ཅིག་བོད་པ་མང་པོ་ཅིག་ཨ་ནི་ཕྱི་རྒྱལ་དང་ག་བ་ག་ས་ལ་འདུག་ཁ་ཐོར་གནས་བསྡད་ཡོད་རེད། བྱས་ཙང་ད་སྒྲིག་འཛུགས་གཅིག་གི་འོག་ལ་འདུག་ཚུར་འཁོར་ཡ་དང་ཅིག་སྒྲིག་འཛུགས་གཅིག་གི་འོག་ལ་ལྟ་སྐྱོང་དང་གཟིགས་སྐྱོང་དང་དེ་འདྲས་བྱུང་ཡ་ཆེད་དུ་ཅིག་ཕྱི་རྒྱལ་ཁག་གི་དམིགས་བསལ་གྱི་ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་ཅིག་འབད་བརྩོན་ག་རེ་འདྲ་ཞིག་གནང་གི་ཡོད་ན། ད་འདི་རེད། ད་བོད་པ་ལུང་པ་40་ལ་གནས་བསྡད་ཡོད་རེད་ཟེར་བ་རེད། དེ་ཡོང་དུས་སྒང་ལ་ཨ་ནི་ང་ཚོས་ད་ལྟ་སྤྱི་བཏང་འདི་རེད། ད་ང་ཚོ་བོད་པའི་གི་བརྙན་འཕྲིན་ཅིག་ཡོད་རེད་པ། ཨ་ནི་གསར་འགྱུར་དེ་tibet.net འདི་གས་ཚང་མ་ཡར་རྒྱས་བཏང་བའི་རྒྱུ་མཚན་ཅིག་ཨ་ནི་བོད་པ་ལུང་པ་40་ཡོད་པ་ཡིན་ན་ཡང་ཚང་མ་ལ་ཉིན་རེ་ཉིན་རེ་འབྲེལ་བ་ཐུག་ཐུབ་ཡ། ཁོ་རང་ཚོ་ཡིན་ནའི་ཚུར་གཟིགས་པ་ཡིན་ན་བཞུགས་སྒར་རྡ་རམ་ས་ལ་ག་རེ་གནང་གི་ཡོད་རེད་ཟེར་ཡ་ཆོར་གཟིགས་ཡ་ཡོད་པ་ཞིག་ང་ཚོ་ཨེབ་བཟོ་ཡ་རྒྱུ་མཚན་ད་ག་རང་རེད། མང་པོ་ཅིག་གཟིགས་གི་འདུག་དུས་འཁོར་དབང་ཆེན་ཐད་ཀར་རྒྱང་སྲིང་བྱས་དེ་གི་དངོས་གནས་རང་སེམས་ལ་ཚོར་བ་ཞེ་པོ་ཅིག་སླེབས་སོང་། ཨ་ནི་ང་ཚོ་Thank you India རེད། ག་རེ་ཡིན་ནའི་ཐད་ཀར་རྒྱང་སྲིང་བྱས་ཡོང་དུས་སྒང་ལ་འཛམ་གླིང་ག་པར་ཡོད་པ་ཡིན་ནའི་ཡང་དུས་ཚོད་སྐྱོ་བ་ཡིན་ན་གཟིགས་ཡ་ཡོད་རེད་པ། གཟིགས་པས་ཏན་ཏན་རང་བཞུགས་སྒར་རྡ་རམ་ས་ལ་ཚོར་བ་སླེབས་ཡ་ཅིག་ཨ་ནི་ཉིན་རེ་ཉིན་རེ་ག་རེ་གནང་དགོས་གོ་རྟོགས་སྤེལ་ཐུབ་ཡ། དེ་ནས་བཀའ་བློན་རྣམ་པ་ཚང་མ་ད་ལན་སྤྱི་ཟླ་7་པ་ལ་ཕེབས་ཡ་དེ་ཨ་ནི་ང་ཚོ་ད་བོད་པ་ཡོད་ས་ལུང་པ་ཚང་མ་ལ་ཕེབས་ཡ་འབད་བརྩོན་བྱེད་དགོས་རེད། ཕེབས་ཡ་དེ་ད་མི་དང་མི་མཇལ་བྱས་ཨ་ནི་འབྲེལ་བ་བཞག་ཡ་དེ་གཙོ་བོ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ད་གཞོན་སྐྱེས་ཚོ་ལ་ཨ་ནི་ད་ཆོས་རིག་གཞུང་སྐད་ཡིག་རེད། འདི་གའི་མི་ཉམས་གོང་འཕེལ་བྱེད་ཡ་ཆེད་དུ་ས་གནས་ཁག་ལ་ཆོས་ཚོགས་ཁག་གིས་འབད་བརྩོན་དཔེ་ཡག་པོ་གནང་གི་འདུག་འདི་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ། ཆོས་ངོ་སྤྲོད་གནང་ཡ་འདི་གའི་ད་གཟའ་མཇུག་སློབ་གྲྭ་འདི་ལ་ཨ་ནི་ཀློག་དེབ་བཟོ་ཡ་རེད། སློབ་ཚན་ཁྲིད་ཡ་རེད། འདི་གའི་ལ་ད་ཤེས་རིག་ལས་ཁུངས་བརྒྱུད་བྱས་ཨ་ནི་འབད་བརྩོན་བྱས་བྱས་ཡག་ཐག་ཆོད་འགྲོ་གི་འདུག་ད་རེས་སྤྱི་ཟླ་7་པ་ལ་ཤེས་རིག་བཀའ་བློན་རང་ཕར་མི་ནི་སོ་ཊ་ལ་ནི་ ཕ་གིའི་བྱང་ཨ་རི་ཁོངས་ཀྱི་དགེ་རྒན་ཚང་མ་འཛོམས་བྱས་ཕ་གི་ཟབ་སྦྱོང་གནང་ཡ་གཅིག་བྱས་ན་ནིའུ་ཡོག་ལ་ཕེབས་བྱས་ཟབ་སྦྱོང་གནང་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། འདི་སོང་ཙང་འདི་གའི་ཐོག་མཐུན་རྐྱེན་སྦྱར་བྱས་ཨ་ནི་གཞས་སྣ་འཁྲབ་ཡ་འདི་གའི་ད་ང་ཚོ་ཟློས་གར་ནས་དགེ་རྒན་ཟློས་གར་གྱི་ཟུར་པ་འདི་ཕ་གིར་ཕེབས་བྱས་ཡག་ཐག་ཆོད་གནང་གི་འདུག་དེ་ནས་ད་གཞོན་སྐྱེས་ཀྱི་ད་ལྟ་ཡོད་རེད་པ། ལྔ་དང་50གཞོན་སྐྱེས་ཚོགས་འདུ་ཚོགས་ཡ་དེ་ཕྱི་ནས་གཞོན་སྐྱེས་དེ་ཚུར་སྐད་བཏང་བྱས་ཨ་ནི་རྡ་རམ་ས་ལ་ངོ་སྤྲོད་བྱས་པའི་ཞོར་ལ་ཨ་ནི་བོད་རྩ་དོན་ཆེད་དུ་སོ་སོ་གི་འགན་ག་རེ་འཁྱེར་ཡ་ཡོད་རེད་ཟེར་དེ་རེད། ད་དེ་ནི་Tibet Corps བྱས་ཀྱི་གཞོན་སྐྱེས་ཚུར་ཡོང་ཡ་ཅིག་ཡོད་རེད་པ། ད་དེའི་ཕྱིས་སུ་ཨ་ནི་མང་རུ་འགྲོ་གི་འདུག་དོ་སྣང་བྱེད་མཁན་མང་རུ་སོང་། ཁོ་རང་ཚོ་དེ་སླེབས་ཚར་བ་ཞིག་ཁ་སང་རང་ང་འཕྲོད་བསྟེན་ལས་ཁུངས་ལ་ཡང་དང་བླངས་བྱེད་མཁན་བུ་མོ་ཞིག་ཐུག་སོང་། ཁྱེད་རང་ད་དུས་ཚོད་རྫོགས་འགྲོ་འདུག་ཕར་ལོག་འགྲོ་དགོས་ཡིན་པས། ད་དུང་བསྡད་ཀྱི་ཡིན་པས་ཟེར། ང་ད་དུང་བསྡད་ཡ་རང་བསྡད་ཀྱི་ཡིན་ས། ཡིན་ནའི་ད་གནམ་གྲུ་ཊི་ཀེ་རྒྱང་ཐུབ་ལ་མ་ཐུབ་ལ་བྱས་བྱས་ཕར་ལོག་བྱུང་སོང་། བསྡད་ཀྱི་ཡིན་ཟེར་བྱས་ང་ཁོང་ཚོ་མང་པོ་ཐུག་བསྡད་ཀྱི་ཡོད། ཐུག་བསྡད་ཁོང་ཚང་མ་དགའ་སྣང་ཞེ་པོ་བྱེད་ཀྱི་འདུག་དེ་ཡོང་འདོད་ཞེ་པོ་བྱེད་ཀྱི་འདུག་དེ་སླེབས་ཚར་བའི་གཞུག་ལ་ཡུན་རིང་པོ་བསྡད་བྱེད་ཀྱི་འདུག་ཕལ་ཆེར་ད་ལྟ་ཕྱི་རྒྱལ་དང་རྒྱ་གར་སྤྱི་ཡོངས་ནས་Tibet Corps གི་དང་ཞབས་པ་14ད་ལྟ་གནས་བསྡད་ཡོད་རེད། ཁོང་ཚོ་ཕལ་ཆེར་ཉི་མ་འགའ་ཤས་ཀྱི་མཇལ་ཁ་རག་གི་ཡོད། དེ་གཞོན་སྐྱེས་མང་པོ་ཞིག་སླེབས་འགོ་བཙུགས་ཀྱི་འདུག་བ། ད་འདི་གའི་ཚང་མ་ང་ཚོས་འདི་རེད། ད་ཕྱི་ལ་ཡོད་མཁན་གཞོན་སྐྱེས་ཚོ་ལ་གོ་སྐབས་བསྐྲུན་བྱས། ཨ་ནི་སྒྲིག་འཛུགས་ཐག་ཉེ་རུ་རྩ་དོན་ཐག་ཉེ་རུ་འགྲོ་ཡ་གི་འབད་བརྩོན་ཚང་མ་བྱེད་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ད་ཅིག་བོད་ཀྱི་རྩ་དོན་ལ་འདུག་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ད་ཅིག་དོན་གྱི་བདག་པོ་དེ་ཨ་ནི་གཞིས་ལུས་བོད་མི་ཚོ་ཡིན་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་གསུང་གནང་གི་ཡོད་རེད། བྱས་ཙང་ད་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་ཅིག་ད་གཞིས་ལུས་བོད་མི་ཚོ་ཡི་ཆེད་དུ་ཡ་ཅིག་བརྡ་ལན་དམིགས་བསལ་ག་རེ་ཡོད་ན། རེད། ད་བོད་མི་སྒྲིག་འཛུགས་གཙོ་བོ་དེ་བཙུགས་དགོས་ཀྱི་ཡོད་རེད་བ། ཨ་ནི་དེ་ནས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་གཙོ་ཆེ་ཤོས་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཡ་དེ་རང་རེད། ད་ཡིན་ཆབ་སྲིད་འབྲེལ་བའི་བཀའ་མོལ་མང་པོ་བྱུང་རེད་བ། འདི་ནང་ལ་ད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཡ་དེ་རེད། འདི་ག་རེ་ཟེར་ན་བོད་ནང་ལ་ཡོད་པའི་བོད་མིའི་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཡ་དེ་རེད། དེ་ནས་ད་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཕྱི་རྒྱལ་ཁག་ཕེབས། དོན་གཅོད་བརྒྱུད་ཅིག་ཕྱི་རྒྱལ་ཁག་ལ་ང་ཚོས་འབད་བརྩོན་གནང་ཡ་དེ་ཚང་མ་བོད་ནང་ལ་ཛ་དྲག་གནས་ཆགས་བསྡད་ཤག་དཔེར་ན་རང་དབང་ཁང་པ་གི་སྙན་ཐོ་ནང་ལ་2016་17གཉིས་ཀ་ནང་ལ་སི་རི་ཡ་འདི་རང་དབང་མེད་ཤོས་ལུང་པ་རེད་ཤག་དེ་ནས་གཉིས་པ་བོད་རེད་ཤག་ཞེས་བྱས་ད་ང་ཚོ་ཡོངས་གྲགས་ཁྱབ་བསྒྲགས་བྱེད་བསྡད་ཀྱི་ཡོད་རེད། རང་ལུས་མེར་སྲེག་བཏང་མཁན་152བྱུང་ཤག་དེ་གའི་ཚང་མའི་མངོན་འདོད་ག་རེ་ཟེར་ན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་འདུག་ཟེར་འདི་དགོས་ཀྱི་འདུག་ཟེར་བྱས་བྱས་ད་དཔེར་ན་ང་ཚོ་ཚང་མ་འཛམ་གླིང་ཡོངས་ནང་འགྲོ་བའི་སྐབས་ལ་གྲོས་ཚོགས་འཐུས་མི་མཇལ་བྱས་གསར་འགྱུར་བརྒྱུད་ལམ་ཁག་ནས་བོད་ནང་གི་གནད་དོན་རང་ཞུ་བསྡད་ཡོད་རེད། ད་ང་ཚོ་སྟབས་ལེགས་པ་ཅིག་ལ་ཉེ་ཆར་ང་ཚོས་ད་གྲོས་ཚོགས་འཐུས་མི་མང་པོ་མཇལ་ཡིན་ཙང་ད་ཕར་ཕེབས་མཇལ་བསྡད་ཡོད་རེད། ཚུར་ཕེབས་རོགས་བྱེད་ཞུས་བྱས་ཨ་ནི་ད་ཨ་རི་གི་གྲོས་ཚོགས་འཐུས་མི་དེ་ཕེབས་ཡོད་རེད། སུའི་ཌེན་གྲོས་ཚོགས་འཐུས་མི། སུད་སི་གྲོས་ཚོགས་འཐུས་མི། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི། དེ་དང་དེ་བཞིན་ཨ་ནི་EU་གི་གྲོས་ཚོགས་འཐུས་མི་བྱས་བྱས་ད་རྡ་རམ་ས་ལ་ལ་ཚུར་ཕེབས་ཡ་འགོ་བཙུགས་ཡོད་རེད། ཁོ་རང་ཚོ་དེ་ཕེབས་པའི་སྐབས་ལ་ད་བོད་དོན་སྒང་ལ་རྒྱབ་སྐྱོར་གནང་རོགས་གནང་། བོད་ནང་ཛ་དྲག་གནས་དང་གནས་ཡོད་བྱས་བྱས་དུས་རྟག་ཏུ་ཨ་ནི་ང་ཚོ་ཕྱག་ལས་གནང་ཡ་གི་ཕལ་ཆེར་བརྒྱ་ཆ་དགོས་པ་ཡིན་པ་ཡིན་ན་ད། དྲི་བ་དང་པོ་དེ་རེད། ད་གིན་ནང་ལོགས་འཛིན་སྐྱོང་དང་དངུལ་དང་ཤེས་ཡོན་དེ་ཡོད་རེད་པ། འདི་ད་ཁོ་བཙན་བྱོལ་ཡོད་པའི་བོད་མི་ཚོ་གནས་བསྡད་ཡོད་རེད་མ་གཏོགས་གཞན་ཆབ་སྲིད་ཐོག་ནས་མང་ང་དེ་ང་ཚོས་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཡ་རང་ཆེད་དུ་གནང་བསྡད་ཀྱི་ཡོད། དེ་སོང་ཙང་བོད་ནང་བོད་མི་གི་སེམས་ཤུགས་དང་སྙིང་སྟོབས་དེ་ཧ་ལས་པ་ཆེན་པོ་རེད། འདི་མུ་མཐུད་ནས་གནས་ཀྱི་ཡོད་རེད་ལ། ཨ་ནི་ཕྱི་ནང་གཉིས་ཀྱི་རྡོག་རྩ་གཅིག་སྒྲིལ་དེ་ཧ་ལས་པའི་ཚད་མཐོ་པོ་རེད། ཨ་ནི་ང་ཚོ་ཚང་མས་ཀྱི་ད་བླ་ན་མེད་དབུ་ཁྲིད་གོང་ས་མཆོག་ལ་དད་གུས་བརྩི་བཀུར་བྱས་ཏེ་གཅིག་པ་གཅིག་རྐྱང་རེད། ཨ་ནི་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་ཙང་ང་ཚོ་ཚང་མ་དངོས་གནས་རང་གང་མགྱོགས་མཉམ་འཛོམས་ཡོང་ཡ་ཆེད་དུ་ང་ཚོས་འབད་བརྩོན་ཞུ་གི་ཡོད་ལ། ཁོ་རང་ཚོ་གི་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་དེ་གང་མགྱོགས་ཡོང་བའི་གི་སྨོན་ལམ་རྒྱག་གི་ཡོད་ལ། ཉིན་རེ་ཉིན་རེ་ཨ་ནི་ང་ཚོས་འབད་བརྩོན་གྱི་ཆེད་དུ་བྱེད་མུས་ཡིན་ཞེས། ལགས་སོ། འདི་དང་འབྲེལ་བྱས་ང་ཚོས་ད་རིང་གི་བཅར་འདྲིའི་ལས་རིམ་འདི་ད་མཚམས་འཇོག་ཞུ་ཡ་ཡིན། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་ནས་ཅིག་ད་ཧ་ཅང་གི་མཛད་བྲེལ་ཆེན་པོ་ཡོད་ཀྱང་ད་ང་ཚོ་ལ་ཅིག་བཅར་འདྲི་གི་འདུག་གོ་སྐབས་གནང་བ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་།